ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་21དེ་གཅིག་ཟེར་ན་བསམ། དེ་ཕྱི་ད་ད་ལྟའི་ཆར་ལ་གང་ལྟར་ཕེ་ནས་བཟུང་དུ་ག་རེ་ཟེར་ན་དེ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕེ་ན་གང་ལྟར་ཁོ་གཉིས་ཀྱི་གང་ལྟར་གནས་སྟངས་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་ཅིག་མ་གཏོགས་ཨ་ནི་ད་དེ་གང་ལྟར་ཡག་རུ་འགྲོ་གི་ཡོད་ས་ཞིག་གང་ལྟར་ད་ལྟའི་ཆར་ག་ལ་གང་འཚམ་ད་མཐོང་ཡ་མེད་པའི་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ཆ་བཞག་ན་གང་ལྟར་ད་ད་ལྟའི་ཆར་ཕེ་ཡ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ས་ཁུལ་གྷ་ཟ་གི་ནང་ལ་དེ་རེད་ཀྱི་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཕེ་ནང་ལ་གང་ལྟར་ཁོང་ཚོ་ཅིག་ད་གང་ལྟར་ཧ་མ་སི་ལབ་མཁན་དེ་གང་ལྟར་མེད་པ་བཟོ་ཡ་ཞིག་ཏུ་གང་ལྟར་ཕེ་ད་ལས་འགུལ་འདྲ་ཞིག་སྤེལ་གྱི་ཡོད་རེད་བ། འོ་ད་དེ་གང་ལྟར་ད་ལྟའི་ཆར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། དེ་རེད་ཤག་རོ། ད་དཔེར་ན་བྱས་ན་ད་ལྟ་མདང་དགོང་དེ་བ་ར་ཙང་ད་ལྟ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ནས་དེ་རེད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན་ད་དེ་གང་ལྟར་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་དེ་བ་ར་ཙང་སྤྱི་ཟླ་10པའི་ད་ཚེས་25ཁོ་རང་གི་ནང་ལ་ད་དཔེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཧ་མ་སི་གི་ལྟེ་གནས་ཡིན་ན་རེད། དེ་རེད་ང་ཚོ་ཧ་མ་སི་གང་ལྟར་དམག་སྒར་སོགས་ལ་གང་ལྟར་བསྡོམས་པའི་ཕལ་ཆེར་200དེ་འདྲ་བརྒལ་བ་ལ་གང་ལྟར་ཅིག་ད་གཏོར་ཡིན་ལ་རེད་བ། འོ་དེ་ད་ཨི་ཟི་རལ་གྱི་ནང་ད་དེ་འདྲ་གང་ལྟར་ཧ་མ་སི་དེ་ས་གཏོར་ཡིན་ལབ་ཀྱི་ཡོད། དེ་ནས་ངས་གནས་ཚུལ་ཕེ་ནང་ལ་གང་ལྟར་དཀའ་ངལ་འཕྲད་མཁན་མང་ཆེ་བ་དེ་གང་ལྟར་ད་མི་མང་དཀྱུས་མ་དེ་གང་ལྟར་ཅིག་རེད་འདུག་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ཞེ་པོ་ཞིག་གང་ལྟར་ད་གནས་ཚུལ་དེ་གང་ལྟར་ད་ཐབས་སྐྱོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ནི་དཔེར་ན་ད་ལྟའི་ཆར་ད་ང་ཚོ་གང་ལྟར་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གྲོངས་འགྲོ་མཁན་གྱི་ད་གྲངས་ཚད་དེ་ཡང་ད་ལྟའི་ཆར་ལ་ཕལ་ཆེར་ད་7000དེ་ར་གང་ལྟར་ད་ལྟའི་ཆར་ད་ཅིག་བརྒལ་འགྲོ་ཤག་རེད་བ། ད་དེ་གི་གྲངས་ཚད་དེ་རྦད་དེ་7000བརྒལ་བ་ཙམ་མ་ཟད་ད་ད་ལྟའི་ཆར་ཕེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གི་ད་གང་ཚོ་ཕེ་ད་ཁོ་ཚོ་གི་ད་ཕེ་བྱེད་སྟངས་ཅིག་རེད་བ། འོ་ད་དེ་སེམས་པ་སྐྱོ་ཞེ་པོ་རེད་བ། ད་དེ་སེམས་པ་སྐྱོ་ག་རེ་ཟེར་ན་ད་ད་ལྟའི་ཆར་ཕེ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་པེ་ལི་སི་ཐན་གྱི་ད་སྤུ་གུ་རོ་ཚོ་ལ་ཁོ་ཚོ་ལག་པ་ནང་ལ་ད་ང་ཚོ་དེ་རེད་ཐག་པ་བཟོ་ཅིག་གང་ལྟར་ད་ལྟའི་ཆར་ཅིག་བཏགས་ཀྱི་འདུག་ང་ཚོ་ད་ཚེམ་དྲུབ་ཀྱི་བཟོ་ཅིག་རེད་བ། འོ་དེ་བཏགས་ཀྱི་གནས་སྟངས་དེ་ག་རེ་ཟེར་ན་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་ནས་དེ་རེད་གྷ་ཟ་ནང་ལ་གཏོར་སྐྱོན་དེ་གང་ལྟར་ད་ཉི་མ་ཉི་མ་བཏང་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྦད་དེ་མཚམས་མཚམས་ལ་རྦད་དེ་ཐོག་བརྩེགས་ཁང་ཆེན་ཚང་མ་མར་ད་འཐོར་འགྲོ་ཡི་སྐབས་སུ་ཨ་ནི་སྤུ་གུ་ཚོ་ཚང་འོག་ལ་ཤོར་སྐབས་སུ་ད་ངོ་ཤེས་ཀྱི་ཡོད་མ་རེད། ད་དེ་ཡང་སྙིང་དེ་སུ་གི་སྤུ་གུ་ཡིན་མིན་རེད་བ། འོ་དེ་འདྲ་ད་ངས་ཟིན་མེད་ཞིག་ཏུ་ད་ལྟའི་ཆར་གང་ལྟར་ལག་པ་ལ་དེ་འདྲ་གང་ལྟར་བཏགས་ཡ་དེ་འདྲའི་གང་ལྟར་གནས་སྟངས་ཐབས་སྐྱོ་དེ་འདྲ་གང་ལྟར་ཅིག་ཕེ་ནས་ཡོང་བསྡད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ཕེ་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཐབས་སྐྱོ་ཆགས་ཤག་རེད་བ། ད་དེ་ཡང་དེ་ལྟར་གང་ལྟར་ཕེ་ན་གང་ལྟར་མི་གྲོངས་འགྲོ་མཁན་དེ་ཡང་ད་ལྟ་ང་ཚོ་དེ་འདྲ་ཨི་ཟི་རལ་གྱི་ནས་གཏོར་སྐྱོན་བཏང་བྱས་གྲོངས་པ་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་དེ་ལས་ཡང་ཞེད་སྣང་ཚ་དེ་ལྟར་ང་ཚོ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་འདྲ་སྨན་ཁང་ཚོ་མང་ཆེ་བ་ཞིག་ད་ད་ལྟའི་ཆར་ལས་ཀ་བྱེད་ཐུབ་མི་འདུག་ད་ག་རེ་ཟེར་སྨན་ཁང་ནང་ལ་སྐྱེལ་དགོས་རྒྱུ་ད་ང་ཚོ་ཉི་མ་ཉི་མ་སྨན་དང་སྣུམ་དེ་ཚོ་གང་ལྟར་རག་གི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་སྨན་ཁང་མང་པོ་ཞེ་པོ་ཞིག་ད་གང་ལྟར་ཕེ་ན་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཁོ་ལེབ་ཆགས་འགྲོ་རེད། ད་རྦད་དེ་ད་འགག་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་མི་ག་ལ་གང་འཚམ་ཅིག་སྨན་ཁང་ནང་ལ་གང་ལྟར་ད་ཏག་ཏག་ཞིག་གང་ལྟར་སྨན་བཅོས་བྱེད་མ་ཐུབ་གང་ལྟར་གྲོངས་བསྡད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ལ་ཕེ་ཡིན་ད་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ད་ཐབས་སྐྱོ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་གང་ལྟར་དེ་འདྲ་གི་ཐབས་སྐྱོ་ཞིག་ཆགས་ཡིན་ན་གང་ལྟར་ད་ཨི་ཟི་རལ་གྱི་ནས་ད་རུང་ཡང་དེ་མཚམས་ཅིག་གས་བཞག་གི་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་གཏོར་སྐྱོན་དེ་གང་ལྟར་ཅིག་མུ་མཐུད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་དམག་མི་འདྲ་བོ་དང་ཡང་མིན་དེ་རེད་ད་དམག་མི་མཉམ་དུ་ད་ང་ཚོ་འདི་ག་རེ་ཟེར་ད་ཐང་ག་རེ་ཡང་མིན་དེ་རེད་ལྕགས་ཁྲབ་འཁོར་ལོ་ག་ལ་གང་འཚམ་ཅིག་ད་གྷ་ཟ་གི་ས་ཁུལ་ཁ་ཤས་ནས་གང་ལྟར་ཅིག་ད་འཛུལ་འགྲོ་འདུག་རེད་བ། ད་དེ་འཛུལ་གི་དམིགས་ཡུལ་དེ་གང་ལྟར་ཕེ་ན་ལ་རྒྱུ་ཡི་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་དེ་དམག་སྒར་ཡང་མིན་ན་ཁོང་ཚོ་གི་ལྟེ་གནས་གལ་ཆེ་དུ་ཏག་ཏག་བཟོ་ཡང་མིན་ན་གང་ལྟར་ཧ་མ་སི་ལབ་མཁན་གྱི་ད་དམག་མི་ཡིན་ན་ཡང་གང་ལྟར་འགོ་ཁྲིད་ཚོ་གང་ལྟར་ཏག་ཏག་བཟོ་ཞིག་གང་ལྟར་ཅིག་འཛུལ་གི་འདུག་དེ་རིང་གང་ལྟར་འགྲེལ་བཤད་བརྒྱབ་བྱས་ཨ་ནི་མདང་དགོང་ད་གང་ལྟར་འཛུལ་གི་ཡོད། དེ་རིང་གང་ལྟར་བརྙན་ཐུང་དེ་ར་གང་ལྟར་ཕེ་ཅིག་འཐེན་བསྡད་འདུག་ཨོ། དེ་ཆ་ད་དེ་དེ་རིང་དེ་ང་ཚོ་ད་ཡང་འདི་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་ལ་ད་འདི་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་གི་ནང་ལ་དེ་རེད་ད་ང་ཚོ་བཙན་འཛུལ་ཤུགས་ཆེ་བོ་ཞིག་བྱས་ཡིན་ན་རེད། ད་ལྟ་ང་ཚོ་གྷ་ཟ་ཚང་མ་ཟ་ཡས་དེ་གང་ལྟར་ད་འཆར་གཞི་འདྲ་བོ་ཞིག་ད་ཡོད་པ་རེད་ཡོད་པ། འོ་ད་ཅི་ད་འདི་གི་འཆར་གཞི་དེ་བས་ཅི་ད་གཏིང་ཅི་ད་ང་ཚོ་བས་དེ་ད་ཉི་མ་20འགྲོ་ཡིན་ན་ད་ལྟ་བར་དུ་ད་རུང་ཡང་དེ་འཆར་གཞི་དེ་གང་ལྟར་ཕེ་ལག་ལེན་སོགས་ཤིག་གལ་ཅིག་བསྟར་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཡིན་ད་ལྟ་མི་ཁ་ཤས་ཡང་བསམ་ཚུལ་ག་རེ་རེད་ཟེར་ན་ད་ཕལ་ཆེར་དེ་གཅིག་བྱས་ན་དེ་གི་འཆར་གཞི་དེ་ཕྱིར་འཐེན་བྱེད་ཀྱི་རེད་མདོག་མདོག་ཡིན་ན་རེད། གཅིག་བྱས་ན་དེ་འཆར་གཞི་དེ་ཕལ་ཆེར་ལག་ལེན་བྱེད་ཀྱི་མ་རེད་འདུག་དེ་རིང་གང་ལྟར་ཕེ་ད་བསམ་ཚུལ་དེ་རིང་ཆ་ཅིག་ཡོང་བསྡད་འདུག་བ། འོ་དེ་ཡོང་བ་ལ་ད་གཞིགས་བྱས་ད་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གྱི་ད་སྲིད་བློན་ད་བེན་ཇ་མིན་ནེ་ཐན་ཡ་ཧུ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་ན་ད་འདི་གང་ལྟར་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རིང་གྷ་ཟ་ནང་ལ་བཙན་འཛུལ་བྱས་དེ་གང་ལྟར་རྒྱལ་སྤྱི་གཅིག་གང་ལྟར་ད་བཙན་འཛུལ་བྱས་རེད་ཟེར། གང་ལྟར་དེ་འཆར་གཞི་དེ་གི་ནང་ལྟར་གྱི་ང་ཚོས་གང་ལྟར་ཕེ་ན་ད་གང་ལྟར་ལས་འགན་ཞིག་གང་ལྟར་ལས་འགུལ་ཞིག་གང་ལྟར་སྤེལ་གྱི་རེད་ཟེར། གང་ལྟར་ཕེ་ད་ཁོ་རང་གིས་གསལ་ར་གསལ་ར་བྱས་རེད་བ། ཨ་ནི་དེ་མཉམ་དེ་ད་ག་རེ་ཟེར་དེ་བཙན་འཛུལ་ཡིན་ནའང་རེད། ད་གྷ་ཟ་ཟ་ཡས་ཀྱི་དུས་ཚོད་དེ་ག་ཚོད་རེད། ཡང་མིན་ན་དེ་གང་འདྲ་ཟ་གི་རེད་ནི་ད་དེ་ཚོ་ལ་གང་ལྟར་གསལ་བོ་གལ་ལས་ཀྱི་མེད། ཁོ་རང་གིས་ཕེ་དེ་འདྲ་གི་ད་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་ནང་ལ་གང་ལྟར་ད་བཙན་འཛུལ་བྱས་དེ་ག་ལ་གང་འཚམ་ད་གཏན་འཁེལ་གྱི་རོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་ཡིན་ན་འདི་བཙན་འཛུལ་དེ་ག་དུས་ཅིག་ཡིན་ད་དེ་ང་ཚོ་སང་ཉིན་གནངས་ཉིན་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་ད་ལྟ་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་གྷ་ཟ་ནང་ལ་བྱེད་སྟངས་དང་ཡང་མིན་ན་ད་གྷ་ཟ་ཟ་ཡ་གི་དེ་རེད། གང་ལྟར་ཐབས་ཤེས་ཅིག་མང་པོ་བཏོན་ཡོད་རེད་བ། འོ་དེ་ཚོ་ཚང་དེ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆར་གང་ལྟར་རྒྱལ་ཁབ་མང་པོ་གི་ནས་ད་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་ཅིག་བྱེད་བསྡད་ཡོད་རེད་བ། ད་དཔེར་ན་བྱས་ན་ང་ཚོ་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གང་ལྟར་ད་ལྟ་རྒྱལ་ཁབ་ཚང་མ་གང་ལྟར་ཨི་ཟི་རལ་བྱེད་སྟངས་དེ་ལ་སྐྱོན་བརྗོད་ཅིག་བྱེད་བསྡད་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་ཐོག་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་རེད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་འདུག་ལབ་ད་དེ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་བཙན་འཛུལ་བྱས་ཡིན་ནའང་རེད། ཡང་གང་ལྟར་ཕེབས་ན་ད་དམག་ཞིག་རྒྱག་རེད་བ། འོ་དེ་དམག་དེ་ད་ད་ལྟ་དེ་ཚོ་ལ་མཚམས་ཅིག་བཞག་མ་ཐུབ་ན་རྒྱ་ཆེ་རྒྱ་གང་ལྟར་ད་ད་ཁ་ཆེ་གི་ས་ཁུལ་དེ་ཙམ་མ་ཡིན་པ་ནི་རྦད་དེ་འཛམ་གླིང་ས་ཆ་གཞན་མ་ལ་གང་ལྟར་དེའི་དམག་དེ་གང་ལྟར་ད་ཁྱབ་ཡས་དེ་རེད་ཉེན་ཁ་ཡོད་རེད་ཟེར་དེ་རེད། གང་ལྟར་ཕེབས་པུ་ཏིན་གྱིས་ད་ཉེན་བརྡ་སོགས་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་ཤག་རེད་བ། འོ་ད་དེའི་ཤུགས་ལ་གང་ལྟར་པུ་ཏིན་གྱིས་ནས་ཕ་ད་ང་ཚོས་ད་དེ་སུ་ལ་བཏང་སེམས་ད་ཨ་རི་ལ་བཏང་གི་རེད། དེ་ག་རེ་ཟེར་གང་ལྟར་ད་ལྟ་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕ་གྷ་ཟ་བཙན་འཛུལ་བྱས་ཏེ་ཡང་མིན་དེ་དཀའ་ངལ་ཆུང་རུ་བཏང་ཐུབ་པས་ལ་གང་ལྟར་ད་གང་ལྟར་བཏང་ཡ་ལ་གང་ལྟར་དེ་རིགས་ད་གནོན་ཤུགས་ཡག་ཤོས་དེ་ཁོ་ཨ་རིས་སྤྲད་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་གང་ལྟར་ཕ་ད་ད་སོ་ལ་གང་ལྟར་བཏང་ཡིན། ད་དེ་ཡང་གང་ལྟར་ད་ལྟ་དེ་ཚོ་ལ་ད་ཨ་རི་ཁེ་ན་ད་ཨི་ཟི་རལ་ལ་གང་ལྟར་ད་ཨི་ཟི་རལ་ཁེ་ན་དེ་རིགས་གྷ་ཟ་ལ་བཙན་འཛུལ་བྱས་ཏེ་གང་ལྟར་དེ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་དེ་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་བས་དེ་དོ་སྣང་བྱེད་མི་འདུག་གང་ལྟར་ཨི་ཟི་རལ་ག་རེ་བྱེད་ན་དེ་གང་ལྟར་བྱེད་དུ་བཅུག་ཉན་ལ་བྱེད་རེད་བ། ཨ་ནི་དེ་དང་མཉམ་དུ་ད་ལྟ་ཨ་རི་ཁེ་ན་ད་མཚོན་ཆ་དེ་ཚོ་བཏང་ཡ་ཅིག་གང་ལྟར་བྱེད་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གང་ལྟར་ད་དེ་ག་རེ་ཟ་ར་ཤི་ཡ་ནས་གང་ལྟར་དེ་གང་ལྟར་ཨ་རི་ལ་ཕ་ད་ང་ཚོ་ད་བཏང་ཉན་རོགས་ཅིག་གང་ལྟར་ཅིག་ཆགས་ཐལ་ཤག་འོ། ཨ་ནི་ད་གིན་དེ་ཡིན་དེ་ད་ང་ཚོ་ར་ཤི་ཡ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ཏར་ཀི་ཟེར་ནས་ད་ཨེར་ཏོ་གན་གྱི་ཡང་དྲང་ངོ་ད་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་འདུག་རེད་བ། ད་འདི་ག་རེ་བཤད་ལབ་ན་གང་ལྟར་ད་འདི་ག་རེ་ཟ། ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་བས་འཇིགས་སྐུལ་རིང་ལུགས་པ་དེ་ལ་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་ཚོ་བས་དེ་པེ་ལི་སི་ཐན་གྱི་དེ་རེད་ད་ང་ཚོ་པེ་ལི་སི་ཐན་བཅིངས་འགྲོལ་བཏང་མཁན་དེ་རེད་གང་ལྟར་དམག་མི་ཚོགས་པ་སོགས་འདི་འདྲ་རེད་ལབ་མཁན་དེ་རེད་གང་ལྟར་ཕའི་སྐད་ཆ་ཞིག་གང་ལྟར་བཤད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ང་ཚོ་རྒྱལ་ཁབ་མང་པོ་གི་ནས་གང་ལྟར་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་གང་ལྟར་དེ་སྐྱོན་བརྗོད་ཟེར་བ་ཅིག་བྱེད་འདུག་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་ཨི་ཟི་རལ་གྱི་མཚམས་བཞག་གི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་ཐལ་ཤག་འོ། དེ་ཆ་ད་དེ་མིན་ཡང་ང་ཚོ་ད་ཏིག་སེ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་དེ་ད་ལྟ་མདང་དགོང་དང་ཕན་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་རེད་ད་ང་ཚོ་ད་ལྟ་པེ་ལི་སི་ཐན་ད་ལྟ་ཨི་ཟི་རལ་གྱི་དེ་རེད་དཀའ་ངལ་དེ་དང་འབྲེལ་ཡོད་དོན་ཚོགས་འདུ་རེ་ཚོགས་རེད་བ། འོ་དེ་ཚོགས་འདུ་རེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ད་ལྟ་འགོ་ཁྲིད་ད་ལྟ་ཨན་ཌྲུ་གུ་ཊར་གྱི་ངོས་ནས་དེ་རེད་ད་ཏིག་སེ་ཨི་ཟི་རལ་ལ་གང་ལྟར་སྐྱོན་བརྗོད་ཟེར་བ་ཞིག་གང་ལྟར་ཅིག་བྱས་སོང་བ། ད་དེ་འདྲ་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བཙན་འཛུལ་བྱས་དེ་གང་ལ་རྦད་དེ་རྒྱུ་མཚན་མི་ཡོད་དེ་གལ་མ་རེད་དོ། དེ་རེད་གང་ལྟར་ཕེ་ཁོ་རང་འགྲེལ་བཤད་རྒྱབ་སོང་ང་། འོ་དེ་འགྲེལ་བཤད་རྒྱབ་དེ་གང་ལ་ད་ཨི་ཟི་རལ་གྱི་ནས་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་རྦད་དེ་རྩ་དགོངས་ཡང་ཞུས་རེད། ནི་དེ་རེད་གང་ལྟར་ཕེ་ཅིག་ད་སྐད་ཆ་ཅིག་བཤད་སོང་ང་། འོ་དེ་སྐད་ཆ་བཤད་ཡ་དེ་གང་ལ་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ངོས་ནས་ལན་སོགས་ག་རེ་བརྒྱབ་འདུག་ལབ་ད་དེ་རྦད་དེ་རྩ་བ་ཉིད་དེ་རེད་ཀྱི་ད་ང་ཚོ་གཞི་རྩ་མེད་པའི་དེ་རེད་སྐད་ཆ་དེ་འདྲ་སྐད་ཆ་དེ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ཧ་མ་སི་ཁ་སང་ད་ཕྱི་ཟླ་10་པ་ཡི་ཚེས་7་གྱི་བྱས་དེ་ལ་རྦད་དེ་ཞེ་པོ་སྐྱོན་བརྗོད་དང་དེ་ལ་ངོ་རྒོལ་ཞེ་པོ་ཡོད་ཟེར་བ། ཨ་ནི་ངོ་རྒོལ་ཡོད་ཙམ་མ་ཟད་དེ་ག་ལ་རྦད་དེ་སྐྱོན་བརྗོད་ཡང་ཞེ་པོ་བྱས་ཡོད་ཟེར་གང་ལྟར་ཕེ་ཁོ་རང་གིས་ད་དེ་འདྲའི་ལན་སོགས་ཀྱི་གང་ལྟར་ད་དེ་རིང་དུ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་ཡིན་ཙང་དུ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་སྤྱིར་བཏང་ཚོགས་འདུ་མང་པོ་ཞེ་པོ་ཞིག་ད་ཚོགས་འདུག་རེད་བ། ཡིན་ན་ད་དེ་ཚོགས་འདུ་ཚོ་ལ་གང་ལྟར་འབྲས་བུ་ཞིག་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་ཐོན་གྱི་མི་འདུག་རེད་བ། ད་དེ་ཡང་དེ་ལྟར་རྡོག་རྡོག་གང་ལྟར་འབྲས་བུ་མ་ཐོན་ཡའི་གནད་འགག་ཐུག་ས་དེ་གང་ལྟར་ད་ལྟའི་ཆར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་ཡང་ད་ང་ཚོ་ཆབ་སྲིད་ཀྱི་སྡིངས་ཆ་ཆགས་ཏེ་ད་རྡོག་རྡོག་བྱས་ན་གང་ལྟར་ར་ཤི་ཡ་དང་ཨ་རི་རྒྱ་མི་ཨ་ནི་ད་ང་ཚོ་གང་ལྟར་ད་ཕན་ཏིག་སྟོབས་ཆེ་རུ་བ། འོ་ཁོང་ཚོ་ཕའི་ཆབ་སྲིད་རྩེད་དེ་ད་དེ་དཔེར་ན་ད་ཁ་སང་དུ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་འདྲེས་དང་དེ་ར་ཤི་ཡ་དེ་རིགས་ཀྱི་ད་ཕའི་ཅིག་གྲོས་འཆར་ཞིག་ཡོད་རེད་བ། འོ་དེ་གྲོས་འཆར་དེ་ལ་ཨ་རི་གིས་ངོ་རྒོལ་བྱས་ཏེ་གྲོས་འཆར་དེ་འགྲོ་ཐུབ་ཡོད་མ་རེད་བ། ཨ་ནི་དེ་གི་རྗེས་ལ་ད་མདང་དགོང་དུ་ཨ་རི་གིས་དེར་ཡང་གྲོས་འཆར་ཞིག་ཁུར་འདུག་བ། འོ་ཡང་དེ་གྲོས་འཆར་དེ་ལ་ད་རྒྱ་ནག་དང་ར་ཤི་ཡའི་ངོས་ནས་ངོ་རྒོལ་བྱས་རྗེས་ཨ་ནི་ཡང་དེ་གྲོས་འཆར་དེ་གང་ལྟར་ད་འགྲོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཕའི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གང་ལྟར་ད་དེ་འདྲ་གི་གང་ལྟར་སྡིངས་ཆ་ཚོར་བ་རོ་ཡང་དེ་གང་ལྟར་ཆབ་སྲིད་སྡིངས་ཆ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་དེ་ཆེ་རུ་མ་བཏང་ཆུང་འགྲོ་ཡ་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཚན་ཚང་མས་ཅིག་གཟིགས་རོགས་བྱེད་ཡིན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།